དཔལ་ཚོགས་མཆོག་ཡིག་ཆ་ཨང་བདུན་པ། བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་གྱི་གྲོས་གླེང་ཐོག་ལ་མཉམ་ཞུགས་ཞུ་གི་ཡོད། དཔལ་ཚོགས་མཆོག་ང་རང་ཚོའི་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་གྲོས་འཆར་ནང་ལོགས་ལ། དཔའ་བོ་ཚེ་དབང་ནོར་བུ་ལགས་དགུང་ལོ་25ལ་ཕེབས་བསྡད་པའི་སྙན་གྲགས་ཆེ་གི་གླུ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ཁོ་རང་ངོས་ནས་བོད་རྒྱལ་ས་ལྷ་ས་པོ་ཏཱ་ལ་མདུན་ལ་སྐུ་ལུས་མེ་མཆོད་ཕུལ་བ་གི་གནས་སྟངས་ཐོག་ལ་ཡང་ང་ཚོའི་གྲོས་ཚོགས་ར་བའི་ངོས་ནས་གདུང་སེམས་མཉམ་སྐྱེད་ཕུལ་བ་རེད། དེ་ནང་བཞིན་རྒྱལ་སྤྱིའི་སྟེང་ལ་ཡང་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་སྨོན་ལམ་གྱི་རྣམ་པ་ཐོག་ནས་རྣམ་འགྱུར་ཅིག་ང་ཚོའི་དྲ་རྒྱ་བརྒྱུད་ལམ་ཐོག་ནས་ཁ་གསལ་ཞིག་མཐོང་བ་རེད་ཞུ་ཡ་ཡིན། ང་ཚོའི་ངོས་ནས་མཁྱེན་རྟོགས་བྱུང་བ་གཅིག་ད་ལྟའི་སྐབས་སུ་བབས་པའི་གཞུང་འབྲེལ་གྱི་གྲངས་ཐོ་ཐོག་ཞུ་བ་ཡིན་ན་2009ནས་བྱས་བྱས་ད་ལྟ་བར་བོད་ནང་ལོགས་ལ་སྐུ་ལུས་མེ་མཆོད་ཕུལ་མཁན་156ཆགས་བསྡད་ཀྱི་ཡོད་རེད། འདི་ལས་གལ་ཆེ་ཅིག་ང་རང་ཚོས་ཀྱི་ཐུགས་སྣང་གནང་དགོས་གཙོ་བོ་གཅིག་ངའི་ངོས་ནས་ག་རེ་མཐོང་གི་འདུག་ཞུ་བ་ཡིན་ན། སྐུ་ལུས་མེ་མཆོད་ཕུལ་མཁན་ནང་ལོགས་ནས་108འདི་ལོ་30འོག་ལ་ཆགས་བསྡད་ཀྱི་ཡོད་རེད། ཁོ་རང་ཚོ་འདྲ་བོ་ཆ་བཞག་ན། རྒྱ་ནག་གུང་ཁྲན་ཏང་གིས་བོད་བཙན་བཟུང་བྱས་པ་མཐོང་མྱོང་ཡོད་མ་རེད་དེ། ཡིན་པ་ཡིན་ནའི་ཐོས་མྱོང་ཡོད་རེད། འདི་ལས་གལ་ཆེ་ཆེ་གནད་དོན་འདི་དང་འབྲེལ་བའི་ཐོག་ནས་ཚོར་བ་ཤུགས་ཆེན་པོ་སླེབས་མཁན་གྱི་གང་ཟག་རེ་རེ་ཆགས་ཀྱི་ཡོད་ཅེས་སོ་སོའི་ངོས་ནས་ངོས་འཛིན་ཞུ་གི་ཡོད། ད་ལྟའི་ཆ་ལ་རྒྱ་ནག་གུང་ཁྲན་ཏང་གིས་ཁོ་རང་ཚོ་གི་འཁྱོག་བཤད་ཀྱི་དྲིལ་བསྒྲགས་བྱེད་ཡའི་ཆེད་དུ་དུས་ཚོད་བཏང་གི་ཡོད་རེད། དཔལ་འབྱོར་བཏང་གི་ཡོད་རེད། འདི་བོད་ནང་ལོགས་གཅིག་པུ་ལ་མ་ཡིན་པ། རྒྱལ་སྤྱིའི་སྟེང་ལ་ཁོ་རང་ཚོ་འཁྱོག་བཤད་ཀྱི་དཔལ་ཚོགས་མཆོག་པྲོ་པ་གན་ཌ་ཤུགས་ཆེན་པོ་ཞིག་བཀྲམ་པའི་ཐོག་ནས་དངོས་གནས་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ཁོ་རང་ཚོས་ཀྱིས་བཀྲམ་བཞག་པའི་འཁྱོག་བཤད་ཀྱི་དྲིལ་བསྒྲགས་འདི་རྒྱལ་སྤྱིའི་སྟེང་ལ་མ་ཡིན་པ་རྒྱ་གར་ནང་ལོགས་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལས་འགུལ་སྐྱོད་ཐེབས་ཀྱི་མེད་འགྲོ་བསམ་པའི་ཞེད་སྣང་ཅིག་དང་དངངས་སྐྲག་སྐྱེ་ཡས་ཀྱི་གནས་སྟངས་ཆགས་བསྡད་ཀྱི་འདུག་ཡིན་པ་ཡིན་ནའི་གནས་སྟངས་ག་རེ་ཡིན་ནའི་དེ་ཚོ་ལ་ཐུགས་སྣང་གནང་པའི་ཐོག་ནས་དམ་ཟབ་གནང་པའི་ཐོག་ནས་བོད་ནང་ལོགས་ལ་བཞུགས་མཁན་ལྷག་པར་དུ་གཞོན་སྐྱེས་མི་ཐོག་གསུམ་པ་བཞི་བ་ཁོ་རང་ཚོས་ཀྱིས་གདོང་ལེན་བྱེད་པའི་ཐོག་ནས་ཁོ་རང་ཚོས་ཀྱིས་སོ་སོའི་གི་ཕ་ཡུལ་ཆེད་དུ་བརྩེ་བ་ཡིན་ནའི་རེད། མི་རིགས་ཀྱི་ལ་རྒྱ་བཟུང་ཡའི་ཐོག་ནས་ཡིན་ནའི་རེད། ང་རང་ཚོ་མི་རིགས་ཀྱི་འཐབ་རྩོད་ཐོག་ལ་ཁོ་རང་ཚོའི་ཆོད་སེམས་ཡིན་ནའི་རེད། སེམས་ཤུགས་དེ་ཡིན་ནའི་རེད། དངོས་གནས་ང་བོད་པ་ཡིན་བསམ་པའི་ང་གངས་ཅན་པ་ཡིན་བསམ་པའི་སྤོབས་པ་དེ་འཁྱེར་བའི་ཐོག་ནས་དུས་རྟག་ཏུ་ཕྱག་ལས་གནང་མཁན་ཅིག་དང་། ཐད་ཀར་ས་ལམ་སྒང་ལ་མར་ཐོན་བྱས། སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་གི་ཡོད། བོད་རང་བཙན་གཙང་མ་ཡིན་ཟེར་བྱས་བཤད་མ་ཐུབ་པ་ཡིན་པ་ཡིན་ནའི་དུས་ནས་དུས་སུ་གང་ཐུབ་ཐུབ་མི་རིགས་ཀྱི་ཆེད་དུ་ཕྱག་ལས་གནང་མཁན་གྱི་གང་ཟག་ཅིག་ལ་ཆགས་ཀྱི་ཡོད་པ་དང་། མི་ཐོག་ཆགས་ཀྱི་ཡོད་པ་ཅིག་ལ་སོ་སོའི་ངོས་ནས་ངོས་འཛིན་ཞུ་གི་ཡོད། ངས་འདི་གནད་དོན་འདི་གླེང་དགོས་རྒྱུ་མཚན་གང་ཡིན་ཞུས་ན། ཁོ་རང་ཚོས་ཀྱི་སྲོག་འབེན་ལ་བཙུགས་བྱས། སྐུ་ལུས་མེ་མཆོད་ཕུལ་མཁན་108ཡོད་པ་འདི། ལོ་30འོག་ལ་ཡིན་པ་འདི། འདི་ནང་བཞིན་གཞན་པ་156ཡོད་པ་འདི། ཁོ་རང་ཚོས་སྐུ་ལུས་མེ་མཆོད་ཕུལ་ཡས་འདི་རྒྱ་ནག་གུང་ཁྲན་ཏང་བ་ལ་སྐྱིད་པོ་འདུག་བདེ་གི་ཡིན་ཞེས་བྱས། རྒྱ་ནག་གུང་ཁྲན་ཏང་གི་འཁྱོག་བཤད་ཀྱི་དྲིལ་བསྒྲགས་བྱས་བཞག་པ་འདི། གྲངས་ཉུང་མི་རིགས་ཀྱི་གནད་དོན་གཅིག་པུ་གཅིག་ལ་ངོས་འཛིན་བྱས་པའི་ཐོག་ནས་མེ་སྲེག་བཏང་ཨ་ཡིན་ན་བསམ་པའི་ཐོག་ནས་སོ་སོའི་ངོས་ནས་དུས་རྟག་ཏུ་བསམ་བློ་བཏང་མཁན་ཞིག་ཡིན་ལ། ང་རང་ཚོ་གྲོས་ཚོགས་ར་བ་འདི་གི་དགོངས་པ་བཞེས་དགོས་གནས་སྟངས་ཅིག་མེད་འགྲོ་བསམ་གྱི་འདུག་ཞུ་ཡས་ཡིན། ང་རང་ཚོའི་གི་བོད་ཀྱི་འཐབ་རྩོད་ཐོག་ནས་ལས་འགུལ་སྤེལ་མཁན། ས་ལམ་སྒང་མར་ཐོན་ནས་སྐད་ཆ་བཤད་མཁན། ཁོ་རང་ཚོ་ལ་ཡ། རྒྱ་ནག་གི་ཉེན་རྟོག་གི་དྲག་གནོན་བྱེད་སྟངས་ཡིན་ནའི་རེད། ཁོ་རང་ཚོ་བཙོན་འཇུག་བྱེད་ཚར་བའི་རྗེས་ལ་ཡ་ཁོ་རང་ཚོ་ལ་མནར་གཅོད་བཏང་སྟངས་ཡིན་ནའི་རེད། ཁོ་རང་ཚོ་ལ་ཡ་ཉེས་རྡུང་བཏང་སྟངས་ཡིན་ནའི་རེད། སོ་སོ་འདྲ་ཡིན་པ་ཡིན་ན་ཆབ་སྲིད་བཙོན་ཟུར་ཅིག་གི་མི་ཐོག་གཉིས་པ་ཆགས་བསྡད་ཀྱི་ཡོད་ལ། བཙོན་ཟུར་མང་པོ་ཞིག་མཉམ་པོ་ལས་ཀ་བྱེད་ཡ་གི་གོ་སྐབས་བྱུང་མཁན་ཅིག་ཡིན། བྱས་ཙང་ཁོ་རང་ཚོའི་ལོ་རྒྱུས་ཐོག་ནས་ཡིན་ནའི་རེད། ལྷག་པར་དུ་ད་ལྟའི་ཆ་ལ་བོད་ནང་ལོགས་བཞུགས་མཁན་ཆབ་སྲིད་བཙོན་པའི་གི་ཐོག་ལ་གནད་དོན་ག་རེ་བཤད་པ་ཡིན་ནའི་སྤྱི་ཡོངས་ཀྱི་གནས་སྟངས་ཤིག་བཏང་ཡོང་དུས། གནས་སྟངས་དེ་འདྲ་ཞིག་ཨ་ཡིན་ན་བསམ་པའི་གི་སོ་སོའི་ངོས་ནས་དོགས་པ་ཞུ་གི་འདུག་བྱས་ཙང་གྲོས་ཚོགས་ར་བའི་ངོས་ནས་སྐབས་རེ་དགོངས་པ་བཞེས་དགོས་མེད་འགྲོ་བསམ་པའི་སོ་སོའི་ངོས་ནས་ཅིག་བསམ་ཚུལ་ཞུ་གི་འདུག་ཞུ་ཡ་ཡིན། ད་ལྟའི་ཆ་ལ་ང་རང་ཚོ་མཁྱེན་གསལ་ལྟར། གྲོས་ཆོད་ནང་ལོགས་ལ་བྱུང་ཡོད་རེད། ང་རང་ཚོ་གི་ག་རེ་ཟེར། གྲོས་གཞི་ནང་ལ་འཁྱེར་བསྡད་པ་ཆགས་བསྡད་ཀྱི་ཡོད་རེད། གྲངས་འབོར་ནང་ལོགས་ལ་ཡང་སྔོན་མ་ལོ་ནས་འགོ་བཙུགས་པའི་ཐོག་ནས་2022གི་དགོངས་དག་2021གི་སྤྱི་ཟླ་12ནང་ལོགས་ལ་གནས་སྟངས་ག་རེ་ཆགས་པའི་སྐོར་ལ་ང་ཚོས་མཁྱེན་གསལ་རེད། ཐུབ་དབང་གི་སྐུ་ཡིན་ནའི་རེད། རྗེ་བཙུན་བྱམས་པ་མགོན་པོའི་སྐུ་ཡིན་ནའི་རེད། ཉེ་ཆར་འདྲ་བོ་ཆ་བཞག་ན་གུ་རུ་རིན་པོ་ཆེའི་སྐུ། གང་ལྟར། དེ་ག་ཆེན་པོ་དེ་ཚོ་གཏོར་ཡ་གི་གནས་སྟངས་ཆགས་བསྡད་ཀྱི་ཡོད་དུས། བོད་ནང་ལོགས་ལ། སོ་སོ་ཡིན་པ་ནས་ཐད་ཀར་གོ་མཁན་ཅིག་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་རྒྱ་ནག་གུང་ཁྲན་ཏང་གིས། ཁོ་རང་ཚོས་གསལ་བཤད་བྱེད་མཁན་ག་ལབ་དགོས་ལབ་ན་བོད་ནང་ལོགས་ལ་ཆོས་དད་རང་དབང་ཡོད་བཤད་ཡོང་གི་ཡོད་རེད། ག་རེ་བྱས་ནས་ལབ་ན་ཁོ་རང་ཚོ་གཞི་བཟུང་བོད་ནང་ལོགས་ལ་དགོན་པ་མང་པོ་ཞེ་པོ་ཅིག་ཡོད་རེད་ད་ལབ་ཀྱི་ཡོད་རེད། མི་འབོར་རེ་རེ་ལ་གཞི་བཞག་དུས་ཕལ་ཆེར་མི་གསུམ་གསུམ་ལ་དགོན་པ་གཅིག་གཅིག་གནས་སྟངས་ཡོད་རེད་ཟེར་བྱས་ཧམ་པ་ཚ་བོ་ཐོག་ནས་ཁོ་རང་ཚོ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་དེ་འདྲ་བཤད་ཀྱི་ཡོད་རེད་དེ། དངོས་ཡོད་ཐོག་ནས་ད་ལྟའི་ཆ་ལ་ལྟ་ཡོང་དུས། ང་རང་ཚོའི་གི་ནང་བསྟན་གྱི་སྐུ་ཡོད་པ་དེ་ཚོ་ཆེན་པོ་འདི་ག་ཕིཊ་99་བྱས་པ་དེ་ཚོ་གཏོར་ཡས་ཀྱི་གདེང་ཚོད་བྱས་ད་ཁོ་རང་ཚོ་ལ་ཧམ་བཤད་ཅིག་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་ནང་བཞིན་ད་ལྟའི་ཆ་ལ་ང་རང་ཚོའི་གི་གྲོས་ཆོད་ནང་གསལ་བ་ནང་བཞིན་རེད། བོད་ནང་ལོགས་ཡོད་བསྡད་མཁན་གྱི་ཤེས་ཡོན་ཅན་གླུ་བ། སྒྱུ་རྩལ་བ་མང་པོ་ཅིག་གིས་འཛིན་བཟུང་བྱས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། ང་རང་ཚོ་གྲོས་ཆོད་ནང་ལ་གསལ་བ་ནང་བཞིན་རེད། སྒོ་ཤེས་རབ་རྒྱ་མཚོ་ཐོག་ལ་ཡིན་ནའི་རེད། སྔོན་མ་ལོ་དུ་བ་ལ་ང་རང་ཚོའི་གི་གཞས་པ་འབྲི་རུ་ནས་ཡིན་བསྡད་པའི་ལྷུན་གྲུབ་གྲགས་པའི་སྐོར་ལ་གནས་སྟངས་བྱུང་བ་རེད། བོད་ཀྱི་གཅིག་སྒྲིལ་ཐོག་ལ་སྐད་ཆ་བཤད་པའི་རྐྱེན་པས་ལོ་6་གི་བཙོན་འཇུག་བྱས་པའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ངས་གཙོ་བོ་ཞུ་ཡས་ག་རེ་ཞུ་བ་ཡིན་ན། ཉེ་ཆར་ཨོ་ལིམ་པིག་གི་རྩེད་འགྲན་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་སྟེང་ལ་རྒྱལ་ཁབ་ཤུགས་ཆེན་པོ་གཅིག་གིས་མི་ཉུང་བ་གཅིག་གིས་ད་ཞུ་ནས་འགྲིག་གི་འདུག་ཨོ་ལིམ་པིག་རྩེད་འགྲན་ཐོག་ལ་ཁོ་རང་ཚོས་ཀྱིས་འདོད་པ་མེད་པའི་རྣམ་འགྱུར་སྟོན་ཡོད་རེད། པན་ཚོགས་མཆོག་བོའི་ཀོཊ་བྱེད་ཡས་ཀྱི་ཌི་པི་ལོ་མེ་ཊིག་བོའི་ཀོཊ་བྱེད་ཡས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་འདིའི་ནང་ལོགས་ལ་པན་ཚོགས་མཆོག་ཞུ་ཆོག་པ་ཅིག་འདིའི་ནང་ལོགས་ལ་ང་རང་ཚོ་བོད་དོན་སྐོར་ལ་བོད་ཞེས་བྱས་མིང་འབོད་བྱེད་མཁན་ག་ཚོད་བྱུང་བ་རེད། དགོངས་པ་བཞེས་དགོས་པ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ང་ཚོའི་ངོས་ནས་དགོངས་པ་བཞེས་པའི་ཐོག་ནས་ད་ང་རང་ཚོ་བོད་འདི་ལྷོ་སོག་གཉིས་པ་ཆགས་འགྲོ་གི་ཡོད་རེད་པས། འདིའི་ཐོག་ལ་འཐུས་ཤོར་ག་འདྲས་འགྲོ་བ་རེད། ང་རང་ཚོ་བོད་མི་སྒྲིག་འཛུགས་ངོས་ནས་ལས་འགུལ་རྒྱལ་སྤྱིའི་སྟེང་ལ་ལས་འགུལ་ཁྱབ་བསྡད་པ་འདི། ང་རང་ཚོ་བོད་མི་སྒྲིག་འཛུགས་ངོས་ནས་ང་རང་ཚོ་དཔལ་ལྡན་བཀའ་ཤག་ངོས་ནས་འདིའི་ཐོག་ལ་ཡང་མཉམ་ཞུགས་ག་རེ་བྱས་གནང་ཐུབ་ཡོད་མ་རེད། དགོངས་པ་བཞེས་དགོས་པ་གལ་ཆེན་པོ་ཞིག་མཐོང་གི་འདུག་འདིའི་རྒྱུ་མཚན་ལ་བརྟེན་ནས་ཕལ་ཆེར་གཞུང་ཁག་གིས་ང་རང་ཚོ་བོད་བྱས་བྱས་མིང་འབོད་བྱེད་དགོས་པའི་མིང་འབོད་མི་བྱེད་པའི་གི་གནས་སྟངས་དེ་འདྲས་ཆགས་ཨ་ཡིན་ན། བྱས་ཙང་གནད་དོན་དེ་ཚོའི་ཐོག་ལ་དགོངས་པ་བཞེས་རོགས་གནང་། རྒྱལ་སྤྱིའི་སྟེང་ལ་འགྲོ་བསྡད་པའི་ལས་འགུལ་ནང་ལོགས་ལ་གལ་ཏེ་ང་ཚོ་བོད་དོན་བླང་ཡས་ཀྱི་གོ་སྐབས་བྱུང་གི་འདུག་ན་བླང་རོགས་གནང་ཞུ་ཡས་ཡིན། ང་ཚོ་བཀའ་སྤྱི་གཉིས་ཆར་གྱི་ལས་འགན་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་བཀའ་ཤག་གིས་འདི་ལ་ལྷག་ཞིག་ཐུགས་འགན་བཞེས་དགོས་པ་ཆགས་ཀྱི་ཡོད་རེད་ཞུ་བའི་སྙན་སེང་ཞུ་ཆོག་པ་བྱེད། ལགས། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས།